དེ་ནས་ད་དེ་རིང་བདེ་བ་ཅན་གྱི་ཞིང་ཁམས་ཀྱི་སྐོར་ཞུ་བའི་སྐབས་སུ། དང་པོ་ད་ཀུན་སློང་རྣམ་པར་དག་པ་གསལ་བཏབ་ནས་གསན་གནང་རོགས་གྱིས་ཞུ་གི་ཡིན་ལ། དེ་ནས་དེའི་རྗེས་སུ་ལ་བསྐྱར་དུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དམ་པའི་ཆོས་གསུངས་པ་རེད་ལ། དེ་ནས་དམ་པའི་ཆོས་དེ་ལ་ཡང་ད་སྤྱིར་བཏང་གི་ཆོས་ཀྱི་ཕུང་པོ་84000་ཟེར་བ་ནང་བཞིན་གྱི་ཐབས་རྣམ་པ་སྣ་ཚོགས་པ་གི། དེ་ནས་ཁ་ཤས་ཀྱིས་རང་དོན་ཁོ་ན་བསམ་མཁན་དེ་འདྲས། རང་ངན་སོང་གི་སྡུག་བསྔལ་ལས་ཐར་བ་ཅིག་དང་། རང་འཁོར་བའི་སྡུག་བསྔལ་ལས་ཐར་བ་བསམ་གྱི་ཡོད་རེད་ལ། དེ་ཚོ་ལ་ཕན་པའི་གི་ཕྱིར་དུ་ཐེག་པ་ཆུང་ངུ་གི་ཆོས་གསུང་བ་དང་། ཡང་སྐབས་འགའ་ལ་མི་ཁ་ཤས་སེམས་ཅན་གང་ཟག་ཁ་ཤས་ད་ཀྱེ་བསམ་པ་རྒྱ་ཆེན་པོ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་གི་ཀུན་སློང་རྒྱ་ཆེན་པོ་ཡོད་མཁན་ཡོད་རེད་ལ། དེ་ལ་ཡང་ཐེག་པ་ཆེན་པོའི་གི་ཆོས་གནང་བ་དང་། དེ་ནས་ཡང་དེ་བཞིན་དུ་ལ་ཡང་དམིགས་བསལ་གྱི་ཉམས་ལེན་བཏང་ཐུབ་པ་འདྲ་པོ་དེ་འདྲའི་གི་སྐོར་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསུང་བ་དང་། དེ་ནས་དེ་བཞིན་དུ་ལ་ཡང་སྐབས་འགའ་ལ་ཁ་ཤས་ལ་ཀྱེ་ཡི་ད་ལྟ་འཇིག་རྟེན་འདི་ན་བསྡད་པའི་སྐབས་སུ་ལ་ལུས་པོ་བདེ་བ། ལུས་བདེ་བ་ནད་མེད་པ་བསམ་མཁན་ད་དེ་འདྲ་ཡོད་རེད་ལ། དེ་ལ་སངས་རྒྱས་སྨན་གྱི་བླ་ཡི་མདོ་གསུང་བ་དང་། ཡང་ད་ལྟ་ཁ་ཤས་ཀྱིས་ད་ཀྱེ་སྐྱེ་བ་ཕྱི་མ་ད་ཀྱེ་སྤྱིར་བཏང་གི་དམ་པའི་ཆོས་རྒྱ་ཆེན་པོ་ཉམས་ལེན་གནང་ཐུབ་ན་ཡང་འདྲ། གནང་མ་ཐུབ་ན་ཡང་འདྲ་སྟེ། ད་ཀྱེ་སྐྱེ་བ་ཕྱི་མ་ངན་སོང་གི་གནས་སུ་སྐྱེ་མ་དགོས་པ་དང་། སྡུག་བསྔལ་མྱོང་མ་དགོས་པར། དེ་ནས་ཞིང་ཁམས་ཡག་པོ་ཅིག་ལ་སྐྱེ་བ་བླངས་ནས། དེ་ནས་རིམ་གྱིས་རིམ་གྱིས་དམ་པའི་ཆོས་ཉམས་སུ་ལེན་འདོད་ཡོད་པ་ད་དེ་འདྲས་ཡོད་རེད་ལ། དེ་ནས་དེ་ཚོ་ལ་ཕན་པའི་ཕྱིར་དུ་སངས་རྒྱས་འོད་དཔག་མེད་ཀྱི་མདོ་ལ་སོགས་པ་གསུངས་ནས། ཐབས་རྣམ་པ་སྣ་ཚོགས་པ་མ་འདྲ་བ་མ་འདྲ་བ། ད་སེམས་ཅན་གང་ག་གི་བསམ་པ་རྫོགས་པའི་གི་ཆེད་དུ། སེམས་ཅན་གང་ག་ལ་ཕན་པའི་གི་ཆེད་དུ་ཐབས་རྣམ་པ་སྣ་ཚོགས་པ་གསུངས་པ་རེད་ལ། དེའི་ནང་ནས་ད་ལྟ་བདེ་བ་ཅན་གྱི་ཉམས་ལེན་དང་འོད་དཔག་མེད་ཀྱི་ཉམས་ལེན་དེ་ཡང་དེ་ཐབས་མ་འདྲ་བ་གཅིག་རེད། དེ་ནས་ད་དེ་ལ་ཡང་བསྐྱར་དུ་ང་རང་ཚོ་སྐྱེ་བ་སྔ་མ་དང་ད་ལྟའི་སྐྱེ་བ་དང་སྐྱེ་བ་ཕྱི་མ་ཟེར་ཡོད་རེད། ད་དེའི་སྐྱེ་བ་ཕྱི་མ། དེའི་སྐྱེ་བ་ཕྱི་མ་ལ་སོགས་པ་ད་དེ་འདྲའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་དབང་དུ་བྱས་ན། དེ་ནི་སྐྱེ་བ་སྔ་ཕྱི་མང་པོ་སྐྱེ་བ་བརྒྱུད་ནས་ད་སྐྱེ་བ་ལེན་གྱི་ཡོད་པ་གསུངས་པ་རེད་ལ། དེ་ནི་དེ་གསུངས་པ་ལྟར་དུ་ད་དཔེར་ན་མི་སོ་སོའི་གི་བསམ་པ་མ་འདྲ་བ་མ་འདྲ་བ། ཤེས་རབ་མ་འདྲ་བ་མ་འདྲ་བ་ཡོད་རེད་ལ། དེ་མི་ཁ་ཤས་ཀྱིས་བསམ་ན་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་སྐྱེ་བ་ཕྱི་མ་ཡོད་ས་རེད། སྐྱེ་བ་ཕྱི་མ་ཡོད་ཐག་ཆོད་རེད་བསམ་པ་གི་ཡིད་ཆེས་སྐྱེ་གི་ཡོད་རེད་ལ། དེ་ལྟར་དུ་སྐྱེས་ན་ཡང་དཔེ་ཡག་པོ་རེད་ལ། དེ་ནི་དེ་སྐྱེས་པ་དེ་ལ་དེ་ལ་བརྟེན་ནས་དཔེ་ང་རང་ཚོ་སྐྱེ་བ་ཕྱི་མ་ལ་དེ་ནི་དཀའ་ལས་མ་མྱོང་བ་ཅིག་དང་། སྐྱེ་བ་ཕྱི་མ་ལ་ད་ལྟའི་གི་ལུས་རྟེན་འདི་ནང་བཞིན་བདེ་སྡུག་གི་ཚོར་བ་ཡོད་པ་ཡིན་པའི་ཕྱིར་ན། སྐྱེ་བ་ཕྱི་མ་ལ་སྡུག་བསྔལ་མ་མྱོང་བ་ཅིག་དང་། སྐྱེ་བ་ཕྱི་མ་ལ་དེ་ནི་བདེ་བ་ཐོབ་པ་ཅིག་གི་དོན་དུ་བསམ་བློ་བཏང་ཡག་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་དང་། དེ་ནས་སྐབས་འགའ་ལ་མི་ཁ་ཤས་ལ་ཡང་ཅིག་སྐྱེ་བ་ཕྱི་མ་དེ་ཡོད་ན་མེད་ན་བསམ་པ་འདྲ་པོ་གི་ཐེ་ཚོམ་འདྲ་པོ་ཡོད་རེད་ལ། དེ་ཡོད་པ་དེ་ཡང་ཁག་ཡོད་མ་རེད། ག་རེ་རེད་ཟེར་ན། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ད་ལྟ་མི་རབས་གཅིག་གི་རིང་ལ་དར་བ་ཡིན་པའི་ཕྱིར་ན་གསར་པ་འདྲ་པོ་ཅིག་རེད་ལ། དེ་གསར་པ་ལྟ་བུ་ཡིན་པའི་ཕྱིར་ན་ཅིག་དེ་དངོས་གནས་ཡིན་ནམ་དངོས་གནས་མིན་ནམ་བསམ་པ་འདྲ་པོ་ཅིག་བསམ་གྱི་ཡོད་རེད། དེ་ཐུགས་ཁག་ཡོད་མ་རེད། ཐུགས་ཁག་ཡོད་མ་རེད་ལ། ཐུགས་ཁག་ཡོད་མ་རེད་དེ། ཡིན་ན་ཡང་ད་ང་རང་ཚོ་གི་འདི་འདྲའི་ཅིག་བསམ་བློ་གཏོང་དུས་དེ་ལ་ཅིག་སྐྱེ་བ་ཕྱི་མ་ད་ཡོད་བསམ་པ་ཡང་ད་སྐྱེ་བ་ཕྱི་མ་དངོས་གནས་ཡོད་ས་རེད་བསམ་པ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། ཐེ་ཚོམ་སྐྱེ་གི་ཡོད་རེད་ལ། ད་དངོས་གནས་སྐྱེ་བ་ཕྱི་མ་ཡོད་ས་མ་རེད། ཏན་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 ཡོད་མ་རེད་ད་བསམ་པའི་གི་ཡིད་ཆེས་ཡང་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་ལ། ད་སྐྱེ་བ་ཕྱི་མ་དེ་ཡོད་ན་མེད་ན་བསམ་པ། དེ་སྐྱེ་བ་ཕྱི་མ་དེ་ཡོད་ན་ཡོད་པ་ལྟར་དུ་ལ། དེ་སྐྱེ་བ་ཕྱི་མ་ཡོད་པ། སྐྱེ་བ་ཕྱི་མ་ལ་སྡུག་བསྔལ་མྱོང་མ་མྱོང་བའི་ཆེད་དུ་ལ་བདེ་བ་དང་ལྡན་པའི་གི་གྲ་སྒྲིག་ཅིག་བྱེད་ཐུབ་པ་དེ་དཔེ་ གོ་སྐབས་བཟང་པོ་དང་གལ་ཆེན་པོ་རེད་ལ། སྐྱེ་བ་ཕྱི་མ་ལ་དེ་ཙམ་གྱི་ཡིད་ཆེས་མེད་ན་ཡང་། ད་ཅི་ཡོད་རེད་བསམ་པའི་གི་ཡིད་ཆེས་ཡང་ཡོད་མ་རེད་དེ། ད་དངོས་གནས་100%ཡོད་མ་རེད་ད་བསམ་པའི་གི་ངེས་ཤེས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་ཅི་གྲ་སྒྲིག་ཅིག་བྱས་ཡོད་ན། དེ་ནི་དེ་དཔེ་ཕན་ཐོགས་ཀྱི་རེད། དེ་ནི་དེ་གལ་ཏེ་མེད་ན་ཁོ་ད་ཁྱད་ཡོད་མ་རེད་ལ། ཡོད་ན་ད་དེ་ལ་གྲ་སྒྲིག་ཅིག་བྱས་ཡོད་ན་དེ་དངོས་གནས་ཕན་ཐོགས་ཆེན་པོ་ཡིན་པའི་ཕྱིར་ན་དཔེ་གྲ་སྒྲིག་བྱེད་ཡ་དེ་གལ་ཆེན་པོ་འདྲ་པོ་རེད། དེ་ནས་ད་དེ་ལ་ཡིན་གཅིག་མིན་གཅིག་དེ་ནས་ང་རང་ཚོ་ད་དཔེར་ན་དེ་རིང་འདྲ་པོ་ཅིག་ཡིན་ན་སང་ཉིན་གྱི་གྲ་སྒྲིག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ལ། དེ་བཞིན་དུ་ལ་ད་ལྟའི་གི་ལུས་རྟེན་འདི་ལ་ད་སྐྱེ་བ་ཕྱི་མ་ལ་ང་རང་སྡུག་པོ་མ་ཡོང་བ་ཅིག་གི་གྲ་སྒྲིག་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད་ལ། དེ་ནི་དེ་གལ་ཆེན་པོ་རེད་ལ། སྐྱེ་བ་ཕྱི་མ་ལ་གྲ་སྒྲིག་བྱེད་རྒྱུ་དེ་ཡང་གལ་ཆེན་པོ་རེད་ལ། ཚེ་འདི་ལ་གྲ་སྒྲིག་བྱེད་རྒྱུ་དེ་ཡང་གལ་ཆེན་པོ་རེད་ལ། དེའི་ཕྱིར་ན་ད་ང་རང་ཚོ་གི་དཔེ་ཉམས་ལེན་ཁ་ཤས་ལ་དཔེ་བརྩོན་འགྲུས་བསྐྱེད། འཇིག་རྟེན་ཚེ་འདིའི་གི་བྱ་བ་ལ་ཞེ་དྲག་གལ་ཆེན་པོ་མི་བྱེད། དེ་སྐྱེ་བ་ཕྱི་མ་དོན་དུ་དཔེ་དཀའ་བ་སྤྱད་ཆོས་སྒྲུབ་ཐུབ་མཁན་ཡོད་རེད་ལ། དེ་ཡང་དཔེ་ཡག་པོ་རེད། ཡིན་ན་ཡང་དེ་ལྟ་བུ་མ་ཐུབ་ན་ཡང་ད་དཔེ་ཕན་ཐོགས་ཆེ་བ་འདྲ་པོ་ཅིག་གི་དེ་ནི་བདེ་བ་ཅན་དུ་སྐྱེ་བའི་གི་བསམ་བློ་དེ་དུས་རྒྱུན་དུ་བཏང་ཐུབ་པ་ཅིག་ཡིན་ན། དེ་ནི་དངོས་གནས་སྐྱེ་བ་ཕྱི་མ་ལེན་པའི་སྐབས་སུ་ལ་ཡང་དཔེ་ཕན་ཐོགས་ཆེན་པོ་རེད་ལ། དེ་ཙམ་དུ་ཡང་མ་ཟད་ད་ལྟ་ང་རང་ཚོ་གསོན་པོ་བསྡད་པའི་སྐབས་ལ་ཡང་དཔེ་ཕན་ཐོགས་ཆེན་པོ་རེད། ག་རེ་རེད་ཟེར་ན། ད་ང་ད་ལྟ་ལོ་ད་ཅིག་ཅིག་ལ་བསྡད་ཀྱི་རེད། ལོ་ཅིག་ཅིག་ཅིག་གི་རྗེས་ལ་ག་ལེ་ག་ལེ་ཤི་གི་རེད། ཤི་དུས་ང་ག་འདྲ་རེད་འོང་བསམ་པའི་འཇིགས་སྐྲག་འདྲ་པོ་ཅིག་ཡོད་ན། དེ་ནི་དེ་ག་དུས་ཡིན་ན་ཡང་དེ་འཇིགས་སྐྲག་དེ་རྟག་པར་ཡོད་རེད་ལ། ད་བདེ་བ་ཅན་དུ་སྐྱེ་བའི་གྲ་སྒྲིག་ཡག་པོ་ཅིག་བྱས་ནས། ད་ང་སྐབས་ཅིག་ལ་ཤི་གི་རེད། ཤི་ཚར་བའི་སྐབས་ལ་ང་རང་བདེ་བ་ཅན་དུ་སྐྱེ་རྒྱུ་གི་གྲ་སྒྲིག་ཡག་པོ་ཅིག་བྱས་ཡོད་རེད། དེ་ཚེ་བློ་བདེ་པོ་འདྲ་པོ་བྱེད་ཆོག་གི་རེད་བསམ་པའི་གི་ཚེ་འདི་ལ་ཡང་དེ་ཚེ་འཇིགས་སྐྲག་འདྲ་པོ་དང་སེམས་ཁྲལ་འདྲ་པོ་ཞེ་དྲག་མེད་པ། དཔེ་སྐྱིད་པོ་འདྲ་པོ། ད་དེ་དུས་ངས་དེ་འདྲས་ཅིག་བྱེད་ཀྱི་ཡིན། ང་དེ་དུས་དེ་ནང་ལ་སྐྱེ་བ་ལེན་ཐུབ་པ་ཅིག་བྱེད་རྒྱུ་དེ་གི་གྲ་སྒྲིག་ཅིག་བྱས་ཡོད་རེད་བསམ་པའི་བློ་ལ་གདེང་འདྲ་པོ་ཅིག་ཡོང་གི་རེད་པ། ད་དེ་མིན་ན་ང་སང་ཉིན་ལོ་ཅི་ཞིག་ཅི་ཞིག་གི་རྗེས་ལ་ཤི་གི་རེད། དེ་ཤི་ཚར་དུས་ང་ག་འདྲ་ཡིན་ན། ད་སྡུག་པོ་ག་འདྲ་ཅིག་མྱངས་འོང་གི་ཡོད་ན། ཡང་ན་ག་འདྲ་ཅིག་འོང་གི་ཡོད་ན་བསམ་པའི་ཐེ་ཚོམ་འདྲ་པོ་ཅིག་སྐྱེ་གི་རེད་པ། དེ་ནས་ད་དེ་བཞིན་དུ་ལ་ད་ད་ལྟ་སྐབས་སྐབས་ལ་ང་རང་ཚོ་ད་ཅེ་བརྟག་དཔྱད་བྱེད། ཤེས་རབ་ཀྱི་སྒོ་ནས་བརྟག་དཔྱད་བྱེད་དུས། དེ་ནས་ང་རང་བདེ་བ་ཅན་དུ་སྐྱེ་བ་བསམ་རྒྱུ་དེ་དེ་ཚེ་བསམ་བློ་རྒྱ་ཆུང་ཆུང་འདྲ་པོ། ཐེག་པ་དམན་པ་འདྲ་པོ། སེམས་ཅན་གཞན་ལ་བྱམས་པ་དང་སྙིང་རྗེ་མེད་པ་འདྲ་པོ་རེད་བསམ་པ་འདྲ་པོ། སྐབས་སྐབས་ལ་དེ་འདྲའི་དྲན་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་ཡང་མ་རེད། ག་རེ་རེད་ཟེར་ན། ད་ང་རང་ཚོ་ལ་ད་ལྟ་ད་མ་དག་པའི་ཞིང་ལ་སྐྱེ་བ་ལེན་པའི་སྐབས་སུ་ལ་དེ་ནི་ཀྱེ་སེམས་ཅན་གྱི་དོན་སྐབས་སྐབས་ལ་སྒྲུབ་ཐུབ་པ་ཡང་ཡོང་གི་ཡོད་རེད་ལ། སྐབས་སྐབས་ལ་སྒྲུབ་མ་ཐུབ་པ་ཡང་ཡོང་གི་ཡོད་རེད། དེ་ནི་དག་པའི་ཞིང་ཁམས་ལ་དེ་ལྟ་བུའི་གི་འགལ་རྐྱེན་མང་པོ་མེད་པ་ཅིག་གི་ད་ཁོ་བདེ་པོ་འདྲ་པོ་ཅིག་བྱུང་དུས་དེ་ལ། དེ་ནི་སེམས་ཅན་གཞན་དག་གི་དོན་ལ་བསམ་བློ་བཏང་ཡག་དང་སེམས་ཅན་གཞན་ལ་ཕན་པ་སྒྲུབ་ཡག་དེ་ཡང་ཏོག་ཙམ་ལས་སླ་རུ་འགྲོ་བ་འདྲ་པོ་ཡོང་གི་ཡོད་རེད་ལ། དེ་ནི་དཔེ་དེ་གི་སེམས་ཅན་གཞན་གྱི་དོན་སྒྲུབ་པ་འདྲ་པོ་དང་། དེ་ནི་ང་རང་གི་ཆོས་ཉམས་ལེན་བྱེད་ཡག་འདྲ་པོ་དང་གང་ག་ལ་མཐུན་རྐྱེན་འཛོམས་པ་འདྲ་པོ་ཡོང་གི་ཡོད་རེད་ལ། དེ་ནི་དེ་གི་བདེ་བ་ཅན་དུ་སྐྱེ་ཟེར་དུས་སྤྱིར་བཏང་གི་དེ་མ་ཐག་ཏུ་སངས་རྒྱས་ཟེར་གི་ཡོད་མ་རེད་ལ། ད་སྤྱིར་བཏང་གི་ཞིང་ཁམས་ཡག་པོ་ལ་སྐྱེ་བ་ལེན། དེ་ནི་ང་རང་ཚོ་དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་འདྲ་པོ་ཡག་པོ་ཡོད། འགལ་རྐྱེན་འདྲ་པོ་དེ་ཙམ་མེད་པ། དེ་ནི་དེ་ཅན་གྱི་དམ་པའི་ཆོས་ཀྱི་ཉམས་ལེན་དང་ཏིང་ངེ་འཛིན་གྱི་ཉམས་ལེན་དེ་ཚོ་ཡང་དཔེ་ལམ་བར་ཆད་མེད་པ་འདྲ་པོ་ཡག་པོ་ཡོང་གི་ཡོད་རེད། དེ་ནས་ད་དེ་ལ་ཡང་སྐབས་སྐབས་ལ་ཡང་ང་རང་ཚོ་ཐེ་ཚོམ་ཟ་དུས། བདེ་བ་ཅན་དུ་སྐྱེས་ན་དེ་ནི་ལས་རྒྱུ་འབྲས་དེ་ད་སྤྱིར་བཏང་ནང་པ་སངས་རྒྱས་པའི་ལྟ་བའི་གི་གཞི་ལ། དེ་ནི་ལས་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་བ། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འབྱུང་བ། དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་ཡོད་རེད་ལ། དེ་ནི་ད་ལྟ་ང་རང་ཚོ་གི་སྨོན་ལམ་བརྒྱབ་ནས་བདེ་བ་ཅན་དུ་སྐྱེས་ན་དེ་ལས་རྒྱུ་འབྲས་དེ་ག་འདྲ་རེད་གི་ཡོད་རེད་བསམ་པ་འདྲ་པོ་ཡོང་གི་རེད་དེ། ཡིན་ན་ཡང་ལས་རྒྱུ་འབྲས་ཀྱི་སྐོར་ནས་ཡིན་ན་སྤྱིར་བཏང་གི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་གསུང་གི་ཡོད་རེད་ལ། ད་དེ་ཁོ་རང་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་ད་ང་རང་བདེ་བ་ཅན་དུ་སྐྱེ་བའི་རྒྱུ་སྒྲུབ་པ་རེད། དེ་ནི་དེ་སྒྲུབ་པ་ལ་བརྟེན་ནས་དེ་ན་སྐྱེ་གི་ཡོད་རེད། དེ་ནས་ང་རང་གིས་ཡང་དེ་ལུས་ཀྱི་སྒོ་ནས་མི་དགེ་བ་བསགས་བཞག་པ་ལྟ་བུ་དང་། ངག་གི་སྒོ་ནས་མི་དགེ་བ་བསགས་བཞག་པ་ལྟ་བུ་དང་། ཡིད་ཀྱི་སྒོ་ནས་མི་དགེ་བ་བསགས་བཞག་པ་ལྟ་བུ་ཡོད་ན་ཡང་། དེའི་ལས་དེ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། ད་སྤྱིར་བཏང་གི་ལས་དེ་ལ་ལས་ཀྱི་འབྲས་བུ་དེ་ཁ་ཤས་སྨིན་གྱི་ཡོད་རེད། དེ་ལས་ཀྱི་འབྲས་བུ་དེ་ཡིན་གཅིག་མིན་གཅིག་དེ་ནི་སྨིན་གྱི་རེད་པས་ཟེར་ན། དེ་ལ་ཡང་དེ་ནི་བཤགས་པའི་སྡིག་པ་ལ་ཡོན་ཏན་མེད་ཀྱང་བཤགས་པས་དག་པ་སྟེ། སྡིག་པའི་ཡོན་ཏན་གྱིས་དེ་ནི་བཤགས་པ་བྱེད། དེ་ལ་ཡང་ན་བཤགས་པ་བྱེད་པའི་སྐབས་ལ་ཡང་ད་ལྟ་རྣམ་པར་སུན་འབྱིན་པའི་སྟོབས་བཞིའི་སྒོ་ནས་བཤགས་པ་བྱས་ན། ད་སང་ཉིན་རྗེས་མ་ཆོས་ཐུན་རྗེས་མའི་ནང་དུ་སོང་ན། བཤགས་པ་བྱེད་དུས་དེ་ནས་རིམ་པས་ཀྱི་སྡིག་པ་དེ་རིམ་གྱིས་རིམ་གྱིས་སྦྱང་གི་ཡོད་རེད་ལ། དེ་ནས་དེ་སྦྱངས་ནས་ཐ་ན་ད་དེ་རིམ་གྱིས་སྙིགས་མ་རྒུད་པ་འདྲ་པོ་ཆགས་པ་ལ། དེ་ནས་དེ་འདྲའི་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་ད་ལྟ་ལས་རྒྱུ་འབྲས། ད་ཐེག་པ་མདོ་གི་ནང་ནས་ལས་རྒྱུ་འབྲས་གསུངས་པ་དང་བདེ་བ་ཅན་དུ་སྐྱེ་གསུངས་པ་གཉིས་འགལ་ཟླ་འདྲ་པོ་འགྲོ་གི་ཡོད་མ་རེད། དེ་ནས་ད་དེ་ལ་ཡང་ད་བསྐྱར་དུ་བདེ་བ་ཅན་དུ་སྐྱེ་བ་ལ་ད་གྲ་སྒྲིག་འདྲ་པོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི། ད་འོད་དཔག་མེད་ཀྱི་མདོ་གི་ནང་ནས་གསུངས་དུས་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི། དེ་ནི་ད་ལྟ་ང་རང་གིས་ཞུ་ཡ་དེ། ད་དེ་འོད་མདོ་གི་དོན་འོད་དཔག་མེད་ཀྱི་མདོ་ཡི་དོན་བསྡུས་བཞག་པ། དེ་ནི་བདེ་བ་ཅན་གྱི་སྨོན་ལམ་ཅིག་ཡོད་རེད་ལ། དེ་སྨོན་ལམ་ལྟར་དུ་ཞུ་སྐབས་སུ་ལ་ད་བདེ་བ་ཅན་དུ་སྐྱེ་བ་ལ་རྒྱུ་བཞི་དགོས་ཀྱི་ཡོད་རེད་གསུངས་ཡོད་རེད། དེ་ནས་དེའི་གི་ནང་ནས་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་དང་པོ་དེ། ད་དེ་རྒྱུ་བཞི་གི་ནང་ནས་རྒྱུ་བཞི་དེ་ང་རང་ཚོ་གི་ག་ལེ་དུས་རྒྱུན་དུ་སྒྲུབ། དུས་རྒྱུན་དུ་གསོག་དེ་འདྲས་བྱས་ན་དེ་ནི་ང་རང་བདེ་བ་ཅན་དུ་སྐྱེ་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་དང་པོ་དེ་ད་རྒྱུ་བཞི་དེ་གསོག་དགོས་ཀྱི་ཡོད་རེད་ལ། དེའི་ནང་ནས་རྒྱུ་དང་པོ་དེ་ག་འདི་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ཡིད་ལ་བྱ་བ་གསུངས། ད་བདེ་བ་ཅན་གྱི་ཞིང་ཁམས་དེ་དུས་རྒྱུན་དུ་དྲན། དུས་རྒྱུན་དུ་དེ་ནི་རྗེས་སུ་དྲན་ཟེར་དུས་ཡང་ནས་ཡང་དུ་དེ་དྲན་ན། དེ་ནི་དེ་དྲན་པ་དེ་གི་བག་ཆགས་དེ་སེམས་ཀྱི་སྟེང་དུ་བཞག་གི་ཡོད་རེད་ལ། དེ་ནི་ཐེངས་གཅིག་ཙམ་གཉིས་ཙམ་མ་ཡིན་པ་ཡང་ནས་ཡང་དུ་དྲན་ན། ད་སྤྱིར་བཏང་གི་ང་རང་ཚོ་དངོས་པོ་གང་ཡིན་ན་ཡང་དགེ་བའི་བྱ་བ་ཡིན་ན་ཡང་ཡང་ནས་ཡང་དུ་དྲན་ན། དེ་ནི་ཇེ་འཕེལ་ནས་ཇེ་འཕེལ་ལ་ཡག་པོ་འགྲོ་གི་ཡོད་རེད། དེ་བཞིན་དུ་སྡིག་པ་མི་དགེ་བའི་བྱ་བ་ཅིག་ཡིན་ན་ཡང་ཡང་ནས་ཡང་དུ་དྲན་ན་དེ་ནི་སྡིག་པ་དེ་འཕེལ་འགྲོ་གི་ཡོད་རེད། དེ་ནི་དེ་བཞིན་དུ་ལ་ང་རང་ཚོ་ད་ལྟ་བདེ་བ་ཅན་དུ་སྐྱེ་བའི་གི་ཐབས་ལྟ་བུ་ཅིག་ཡིན་ན་ཡང་དེ་བདེ་བ་ཅན་གྱི་ཞིང་ཁམས་དེ་ཡང་ནས་ཡང་དུ་དྲན་ན། དེ་ནི་དེའི་གི་བག་ཆགས་དེ་སེམས་ཀྱི་སྟེང་དུ་བཞག་གི་ཡོད་རེད། དེ་ནི་དེ་ཡང་ནས་ཡང་དུ་དྲན་གྱི་རེད་ལ། དེ་ནི་དེ་སྐྱེ་བ་ལེན་པའི་སྐབས་སུ་ལ་ཡང་དེ་དྲན་ནས་དེ་ནི་དེའི་གནས་སུ་ལ་སྐྱེ་བ་ལེན་ཐུབ་པ་འདྲ་པོ་ཅིག་ཡིན་པའི་ཕྱིར་ན་བདེ་བ་ཅན་གྱི་ཞིང་ཁམས་ཡིད་ལ་བྱ་བ་གསུངས་ཀྱི་ཡོད་རེད། དང་པོ་དེ། དེ་ནས་ད་དེ་ཡང་དུས་རྒྱུན་དུ་སེམས་ལ་ཤར། དུས་རྒྱུན་དུ་སེམས་ལ་དྲན། དེ་འདྲ་བྱེད་དུས་དེ་ནི་དེ་ཡང་དང་པོ་ག་འདི་དྲན་གྱི་རེད་ཟེར་ན། ཕྱི་སྣོད་ཀྱི་ཞིང་ཁམས་ཡིད་ལ་དྲན། ད་དག་པའི་ཞིང་ཁམས་ལ་ང་མ་འོངས་པ་ལ་སྐྱེ་ཐུབ་པ་བྱེད་བསམ་པའི་གི་སྨོན་ལམ་འདྲ་པོ་དང་། དེ་ནས་ནང་གི་དབང་དུ་བྱས་ན། དེ་ནས་གཙོ་བོ་སངས་རྒྱས་འོད་དཔག་མེད། དེ་ནས་དུས་རྒྱུན་དུ་སངས་རྒྱས་འོད་དཔག་མེད་དྲན། དེ་ནས་སངས་རྒྱས་འོད་དཔག་མེད་རྐྱང་པ་མ་ཡིན་པ། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་འཁོར་དུ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་ཡང་ཡང་ནས་ཡང་དུ་དྲན། དེ་ནས་དེ་ལ་དགེ་འདུན་གྱི་དེ་ནས་སྡེ་ད་དེའི་འཁོར་དུ་ཉན་ཐོས་ཀྱི་དགེ་འདུན་དང་བཅས་པ་ཐམས་ཅད་ཡང་ནས་ཡང་དུ་དྲན་ན། དེ་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ཡིད་ལ་བྱ་བ་ཡིན་པའི་ཕྱིར་ན་ཡང་ནས་ཡང་དུ་དྲན། དེ་ནས་ད་དེ་ཡང་ད་ལྟ་ང་རང་ཚོ་ད་འཇིག་རྟེན་འདི་ནང་ལ་སྐྱེས་ཡོད་རེད་ལ། དེ་ནས་དེ་ལ་སངས་རྒྱས་ཀྱི་མདོ་ཡི་ནང་ནས་ད་ང་རང་ཚོ་འཇིག་རྟེན་འདི་ལ་མིང་ག་རེ་གནང་ཡོད་རེད་ཟེར་ན། མི་མཇེད་འཇིག་རྟེན་གྱི་ཁམས་ཟེར། དེ་ནས་དག་པ་དང་མ་དག་པ་དང་འདྲ་མི་འདྲ་མང་པོ་སྐྱེ་བ་བླངས་པ་ཅིག་གི་ཞིང་ཁམས་འདྲ་པོ་ཅིག་ལ་སྐྱེས་ཡོད་རེད་ལ། དེ་འདྲ་བ་གི་འཇིག་རྟེན་གྱི་ཁམས་མང་པོ་ཁ་ཤས་མ་དག་པའི་ཞིང་ཁམས། ཁ་ཤས་དག་པའི་ཞིང་ཁམས། ཞིང་ཁམས་མང་པོ་ཡོད་རེད་ལ། དེ་ནི་ཞིང་ཁམས་མང་པོ་ཡོད་རེད། དེ་ཡིན་ན་ཡང་དེ་ནི་ད་དེ་སྐྱེ་བ་ལེན་སླ་བ་འདྲ་པོ་དེ་སངས་རྒྱས་འོད་དཔག་མེད་ཀྱི་ སྨོན་ལམ་ཡིན་པའི་ཕྱིར་ན། དེ་ནི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བྱས་ན་བདེ་བ་ཅན་དུ་སྐྱེ་ཐུབ་པ་འདྲ་པོ་དེ་འདྲའི་མདོ་ཡི་ནང་དུ་གསུངས་ཡོད་པ་རེད་ལ། དེ་ནི་དེའི་ཕྱིར་ན་གཙོ་བོ་སངས་རྒྱས་འོད་དཔག་མེད་ཀྱི་སྨོན་ལམ་གྱི་སྟོབས་ཡིན་པའི་ཕྱིར་ན། དེ་ནི་སངས་རྒྱས་འོད་དཔག་མེད་ད་དེ་བདེ་བ་ཅན་གྱི་ཞིང་ཁམས་དེ་ཡི་སྟོན་པ་གཙོ་བོ་དེ་སངས་རྒྱས་འོད་དཔག་མེད་ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་དབུས་སུ་བཞུགས་ཡོད་པ་དེ་དྲན་ནས། དེ་ནས་སངས་རྒྱས་འོད་དཔག་མེད་དེ་ཡང་ད་ཁོང་གི་སྐུ་མདོག་དང་ཕྱག་མཚན་དེ་ཚོ་འོད་དཔག་མེད་ཀྱི་མདོ་ཡི་ནང་ནས་གསུངས་པ་ལྟར་དུ་ལ་བསམ་བློ་བཏང་དུས། དེ་ནས་སངས་རྒྱས་འོད་དཔག་མེད་དེ་སྐུ་མདོག་དམར་པོ། དེ་ནས་ད་དེ་ལ་སངས་རྒྱས་ཐམས་ཅད་ལ་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པའི་མཚན་བཟང་པོ་32ཟེར་ཡོད་རེད་ལ། ད་དེ་སངས་རྒྱས་སྤྱི་དང་སྤྱི་འགྲོ་ལྟར་དུ་ལ་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པ་ཡོད་པའི་མཚན་བཟང་པོ་32དང་དཔེ་བྱད་དེ་ཚོ་ད་སྐུ་མཛེས་ཤིང་གཟི་བརྗིད་དང་ལྡན་པ། དེ་ནས་ད་ད་ལྟ་ང་རང་གི་སེམས་ལ་དྲན་ནས་སྒོམ་པའི་སྐབས་སུ་ལ། དེ་ནས་གཙོ་བོ་དེ་ནས་ཁོང་ཞལ་གཅིག་ཕྱག་གཉིས་མཉམ་བཞག་མཛད་པ། ད་སྐུ་མདོག་དམར་པོ་ཡིན་པ་དང་ཕྱག་མཉམ་བཞག་མཛད་པ་དེ། དེ་ནས་དེ་ཡང་སངས་རྒྱས་དེ་ཚོ་ལ་སྤྱི་བཏང་གི་ད་དུས་རྒྱུན་དུ་སྤྱོད་ལམ་རྣམ་པ་སྣ་ཚོགས་པ་ཡོད་རེད་དེ། གཙོ་ཆེ་བ་འདྲ་བོ་ད་ད་ལྟ་ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ཅིག་ཡིན་ན། སངས་རྒྱས་ཀྱི་སྐུ་དེ་ས་གནོན་གྱི་ཕྱག་རྒྱ་ཟེར། དེ་ནས་ཕྱག་གཡས་པ་དེ་ས་ལ་རེག་ནས། དེ་ནས་ཁོང་གིས་དང་པོ་ད་ང་རང་སངས་རྒྱས་ཡིན་ཟེར་ཞལ་གྱིས་བཞེས་པའི་སྐབས་སུ་ལ་དཔང་པོ་འདྲ་པོ་དེ་ས་ཡིན་པ་བསྟན་ནས། དེ་ནས་ས་གནོན་གྱི་ཕྱག་རྒྱ་མཛད་ཀྱི་ཡོད་རེད་ལ། དེ་ནས་ད་ལྟ་འོད་དཔག་མེད་དེ་ད་ད་ལྟ་སོ་སོར་རྟོག་པའི་ཡེ་ཤེས། ད་ཡེ་ཤེས་ལྔ་ཡི་ནང་ནས་སོ་སོར་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ལྟ་བུ་ཡིན་པའི་ཕྱིར་ན། ཕྱག་གཉིས་མཉམ་བཞག་མཛད་པ་ཅེས་སྒོམ་གྱི་ཡོད་རེད། ཕྱག་གཉིས་མཉམ་བཞག་གི་སྟེང་དུ་ལྷུང་བཟེད་འཛིན་པ་ཅེས། དེ་ནས་སྐུ་ལ་ཆོས་གོས་རྣམ་པ་གསུམ་གསོལ་བ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེ་ནས་དེ་མེ་ཏོག་པདྨའི་སྟེང་དུ་བདེ་བ་ཅན་གྱི་ཞིང་ཁམས་ལ་བཞུགས་ཡོད་བསམ་པ་ལྟ་བུ་སྒོམ་གྱི་ཡོད་རེད། དེ་ནས་ད་དེ་བཞིན་དུ་ལ་དེའི་གཡས་སུ་ད་སངས་རྒྱས་འོད་དཔག་མེད་ཀྱི་གཡས་སུ་འཕགས་པ་སྤྱན་རས་གཟིགས། བྱང་ཆུབ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་སྐུ་མདོག་དཀར་པོ། དེ་ནས་ཕྱག་གཡོན་པས་མེ་ཏོག་པདྨ་དཀར་པོ་ཅིག་འཛིན་པ་དང་། དེ་གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་སྟེ་ད་ཕྱག་ན་རྡོ་རྗེ་འདྲ་པོ་ཅིག་ལ་གོ་གི་ཡོད་རེད་ལ། དེ་ནས་དེ་སྐུ་མདོག་སྔོན་པོ། དེ་ནས་རྡོ་རྗེ་མེ་ཏོག་པདྨ་ཅིག་གི་སྟེང་དུ་རྡོ་རྗེ་ཡོད་པ་ཅིག་ཕྱག་གཡོན་པས་འཛིན་པ། དེ་གཉིས་ཀྱི་ཕྱག་གཡས་པ་དེ་ཕྱག་གཡས་པ་གཉིས་དེ་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་པ་དང་། ཁྱེད་རང་དེ་སྡུག་བསྔལ་ལས་སྐྱབས་པའི་གི་དོན་འདྲ་པོ་ཅིག་གི་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་པ། ད་དེའི་གི་གཙོ་བོ་རྣམ་པ་གསུམ་དང་། དེ་ནས་དེའི་འཁོར་དུ་བྱང་ཆུབ་སེམས་དཔའ་དང་ཐུགས་ཀྱི་ངོ་བོ་དེ་བྱང་ཆུབ་སེམས་དཔའ་ཡིན་པ། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་མང་པོས་གི་བསྐོར་ནས་བཞུགས་ཡོད་བསམ་པ་དེ་འདྲའི་དྲན། དེ་ནས་ད་དེ་ལྟ་བུ་དངོས་སུ་བསྒོམ་ན་ཡང་ཡག་པོ་རེད་ལ། ཡང་དངོས་སུ་བསྒོམ་མ་བསྒོམ་ན་ཡང་ད་དེ་འདྲའི་འདྲ་པོ་ཅིག་ཡོད་རེད་བསམ་ནས་དུས་རྒྱུན་དུ་སེམས་ལ་དྲན་ནས། དེ་ནས་ང་རང་ཚོ་སྐབས་སྐབས་ལ་སྐྱིད་པོ་ཡོང་། ད་ང་རང་ཚོ་མི་ཚེ་ལ་སྐྱིད་པོ་ཡོང་ཡ། སྐྱིད་པོ་ཡོང་སྐབས་སུ་ལ་ཡང་ད་ད་ལྟ་ཅིག་མ་འོངས་པ་ལ་དེ་ནས་སྐྱིད་པོ་ཡོང་ཡ། སྐྱིད་པོ་དེ་རྒྱུན་དུ་རྟག་པ་ཡོད་པ་གི་དེའི་ཕྱིར་དུ་ལ། དེ་ནས་བདེ་བ་ཅན་གྱི་ཞིང་ཁམས་དེ་དེ་འདྲས་ཅིག་ཡོད་རེད་པ་བསམ་ནས། ཡང་ནས་ཡང་དུ་སྐྱིད་པོ་བྱུང་སྐབས་སུ་ལ་ཡང་མ་བརྗེད་པ། དེ་ནས་སྐབས་སྐབས་ལ་དྲན་པ་ཅིག་དང་། དེ་ནས་སྐབས་སྐབས་ལ་ཡང་ང་རང་ཚོ་སྡུག་བསྔལ་འདྲ་པོ་བྱུང་ན་སྡུག་པོ་བྱུང་བ། སྡུག་པོ་བྱུང་སྐབས་སུ་ལ་ཡང་དེ་ནས་དེ་བདེ་བ་ཅན་གྱི་ཞིང་ཁམས་དེ་ཡང་སེ་ཡང་སེ་དྲན་ནས། ད་དེ་ལ་སྐྱེ་བ་ལེན་རྒྱུ་དེ་དཔེ་གལ་ཆེན་པོ་ཡིན་པ་འདྲ་པོ་ཅིག་བསམ་ནས། ཡང་ནས་ཡང་དུ་བདེ་བ་ཅན་གྱི་ཞིང་ཁམས་དེ་ཡིད་ལ་བྱ་བ་འདྲ་པོ་དང་། ཡང་སྐབས་སྐབས་ལ་ང་རང་ཚོ་འཇིགས་སྐྲག་འདྲ་པོ་སྐྱེ་བའི་སྐབས་སུ་ལ་ཡང་དེ་ནི་དེ་བདེ་བ་ཅན་གྱི་ཞིང་ཁམས་དང་འོད་དཔག་མེད་དེ་འདྲའི་དྲན་ན། དེ་ནི་དུས་རྒྱུན་དུ་དྲན་པའི་སྐབས་སུ་ལ་དུས་རྒྱུན་དུ་དེ་འདྲའི་དྲན་ན་བདེ་བ་ བདེ་པོ་དང་སྐྱིད་པོ་བྱུང་བའི་སྐབས་དང་། སྡུག་པོ་བྱུང་བའི་སྐབས་དང་། འཇིགས་སྐྲག་བྱུང་བའི་སྐབས་དང་། ན་ཚ་བྱུང་བའི་སྐབས་ལ་སོགས་པ་ག་འདྲའི་ཅིག་གི་བཟང་ངན་ག་འདྲའི་ཅིག་གི་དུས་ཡིན་ན་ཡང་སྐབས་སྐབས་ལ་དྲན་ཐུབ་ན། དེ་ནི་དེ་ང་རང་ཚོ་ཀྱི་དེའི་བག་ཆགས་དེ་སེམས་ཀྱི་སྟེང་དུ་ལ་བཞག་གི་ཡོད་རེད་ལ། སེམས་ཀྱི་སྟེང་དུ་དེའི་བག་ཆགས་དེ་བཞག་པ་ཡིན་པའི་ཕྱིར་ན། དེ་ནི་ད་ཀྱི་འཆི་ཁ་ཡིན་ན་ཡང་དེ་བདེ་བ་ཅན་གྱི་ཞིང་ཁམས་དེ་སྐབས་སྐབས་ལ་བློ་ལ་ཤར། དེ་ཡང་སེ་ཡང་སེ་དྲན། དེ་འདྲ་ཡོང་གི་ཡོད་པ་ཅིག་དང་། འཆི་བའི་སྐབས་སུ་ལ་ཡིན་ན་ཡང་དེ་ཡང་སེ་ཡང་སེ་དྲན་ནས། དེ་ནི་བར་དོའི་གནས་སྐབས་ལ་ཡིན་ན་ཡང་དེ་ཡང་ད་དེ་ཚེ་ལ་གོམས་སོང་ཡིན་པའི་དབང་གིས་དེ་ནི་དེ་བདེ་བ་ཅན་གྱི་ཞིང་ཁམས་དེ་དྲན་ཐུབ་པ་ཅིག་དང་། དྲན་ཐུབ་པ་ཅིག་འོང་གི་ཡོད་པ་ཅིག་དང་། དྲན་ཐུབ་པ་ཅིག་འོང་ན་དེ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ། ད་བར་དོའི་གི་གནས་སྐབས་ལ་ཡང་འགྲོ་ཐུབ་པ་འདྲ་པོ་ཅིག་དང་། དེ་ནི་དེ་ནང་ལ་སྐྱེ་བ་ལེན་གྱི་ཡིན་བསམ་པ་འདྲ་པོ་ཅིག་དང་། དེ་ནི་དེའི་གི་རྐྱེན་གྱིས་ད་བདེ་བ་ཅན་གྱི་ཞིང་ཁམས་དེ་ཡིད་ལ་བརྟག་པ་བྱས་པ་ཡིན་པའི་ཕྱིར་ན། དེ་ནི་གནས་སྐབས་ད་ལྟ་འཇིག་རྟེན་གྱི་ཁམས་འདི་ཡི་བདེ་སྐྱིད་ལ་སོགས་པ་ལ་ཆགས་ཞེན་སྐྱེ་མི་ཡོང་བ་ཅིག་དང་། དེ་ནི་དེ་བཞིན་དུ་ལ་ད་ང་རང་བདེ་བ་ཅན་དུ་སྐྱེ་དགོས་བསམ་པའི་གི་སེམས་ཐག་ཆོད་པ་འདྲ་པོ་ཅིག་ཡོང་ཡ་ཡིན་པའི་ཕྱིར་ན། དུས་དང་རྣམ་པ་རྒྱུན་དུ་ལ་དེ་བདེ་བ་ཅན་གྱི་ཞིང་ཁམས་དེ་དྲན། དེ་ནས་ད་དེ་དངོས་གནས་རྒྱུན་རིང་པོ་མ་ཡིན་ན་ཡང་ཡུན་ཐུང་ཐུང་ལ་སྐབས་སྐབས་ལ་ཡང་སེ་ཡང་སེ་དྲན་ཐུབ་ན། དུས་དང་རྣམ་པ་རྒྱུན་དུ་ལ་དེ་ནི་དེ་སེམས་ཀྱི་སྟེང་དུ་ལ་ཡང་སེ་ཡང་སེ་བསྐོར་ཐུབ་ན་དེ་དཔེ་ཕན་ཐོགས་ཆེན་པོ་དེ་སེམས་ཀྱི་སྟེང་ལ་བག་ཆགས་བཞག་གི་ཡོད་རེད་ལ། དེ་ནི་དེ་བསྐོར་ཐུབ་པའི་གི་ཕྱིར་དུ་དེ་ནི་ད་ལྟ་ང་རང་ཚོ་གི་སྐབས་སྐབས་ལ་བདེ་བ་ཅན་གྱི་ཞིང་བཀོད་འདྲ་པོ། ཐང་ཀ་འདྲ་པོ་ཅིག་ཡིན་ན་ཡང་སྐབས་སྐབས་ལ་མཇལ་ན། དེ་ནི་དེ་ག་དུས་ཡིན་ན་ཡང་མཇལ་ན། དེ་ཡང་སེ་ཡང་སེ་དྲན་པ་ཡོང་གི་ཡོད་རེད་ལ། དེ་བཞིན་དུ་འོད་དཔག་མེད་ཀྱི་སྐུ་འདྲ་པོ་ཅིག་ཡིན་ན་ཡང་དེ་སྐབས་སྐབས་ལ་མཇལ་ན། དེ་ནི་དེ་ཡང་སེ་ཡང་སེ་དེ་སེམས་ཀྱི་སྟེང་དུ་ལ་དེ་བག་ཆགས་འདྲ་པོ་དེ་ཡོང་གི་ཡོད་རེད་ལ། དེ་བཞིན་དུ་ལ་ད་ལྟ་ཀྱི་འོད་དཔག་མེད་ཀྱི་སྐུ་དང་འོད་དཔག་མེད་ཀྱི་ཞལ་ཐང་འདྲ་པོ་ལ་ཏོག་ཙམ་མཆོད་པ་འདྲ་པོ་ཆུང་ཆུང་རྒྱ་ཆེན་པོ་མ་ཡིན་ན་སྤོས་འདྲ་པོ་སྤར་དེ་འདྲ་བྱས་ན་ཡང་ད་དེའི་སྐུ་མདུན་ལ་དྲན། འོད་དཔག་མེད་དྲན། དེ་ནི་བདེ་བ་ཅན་གྱི་ཞིང་ཁམས་དྲན་ན་དེ་བག་ཆགས་བཟང་པོ་དེ་རང་གི་སེམས་ཀྱི་སྟེང་དུ་ལ་བཞག་པ་ཡིན་པའི་ཕྱིར་ན། དེ་ནི་འཆི་བའི་སྐབས་དང་སྐྱེ་བ་ལེན་པའི་གི་སྐབས་དེ་ཚོ་ལ་དཔེ་དྲན་པའི་གི་དགོས་པ་ཡོད་པ། ད་དེ་འདྲའི་གི་ཆེད་དུ་ལ་མཆོད་པ་ཆུང་ཆུང་འདྲ་པོ་ཅིག་ཕུལ་ན་ཡང་མཆོད་པ་རྒྱ་ཆེན་པོ་ཕུལ་ཐུབ་ན་ཡག་པོ་རེད་ལ། མཆོད་པ་རྒྱ་ཆེན་པོ་ཕུལ་མ་ཐུབ་ན་ཡང་ཏོག་ཙམ་མཆོད་པ་ཆུང་ཆུང་མེ་ཏོག་ཅིག་ཙམ་ཕུལ་ན་ཡང་བདེ་བ་ཅན་གྱི་ཞིང་ཁམས་དྲན། དེ་འདྲ་བྱས་ནས་སྨོན་ལམ་ཡག་པོ་རྒྱབ། དེ་འདྲ་བྱས་ན་དེ་ནི་དེ་དཔེ་དགོས་པ་ཆེན་པོ། དེ་ནས་ད་དེ་བཞིན་དུ་ལ་སངས་རྒྱས་འོད་དཔག་མེད་ཀྱི་སྐུ་འདྲ་པོ་དང་སངས་རྒྱས་འོད་དཔག་མེད་ཀྱི་ཞལ་ཐང་འདྲ་པོ་ད་ང་རང་ཚོ་ཁང་པའི་ནང་ལ་ཡོད་ན་ཡང་དེ་རང་གིས་མཇལ་ནས་དེ་རྟག་པར་སེམས་ལ་འཁོར་ཡོང་གི། སེམས་ཀྱི་སྟེང་དུ་དྲན་ཡོང་གི་རེད། མིག་གི་ལམ་དུ་མཇལ་ཡོང་གི་ཡོད་རེད་ལ། དེ་ནས་དེ་བཞིན་དུ་ལ་ང་རང་མ་ཡིན་ན་ཡང་དཔེར་ན་དུད་འགྲོ་འདྲ་པོ་ཅིག་ཡིན་ན། ཁྱི་འདྲ་པོ་དང་ཞི་མི་འདྲ་པོ་ཡིན་ན་ཡང་དེ་ཁོ་སྤྱིར་བཏང་གི་ཁྱི་དང་ཞི་མི་དེ་ཚོ་ལ་སེམས་ཅན་དུད་འགྲོ་དེ་ཚོ་ལ་ཀྱེ་དངོས་གནས་ཆོས་སྒྲུབ་ཆོས་ཉམས་སུ་ལེན་ད་དེ་འདྲས་བྱས་ནས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་སེམས་ལ་བག་ཆགས་ཡག་པོ་བཞག་ནས་དེ་མཇལ་འགྲོ་དེ། ག་དུས་ཡིན་ན་དེ་མིག་ལམ་དུ་མཐོང་ན་ཁོ་རང་དད་པ་སྐྱེ་ཤེས་ཀྱི་ཡོད་ན་ཡིན་འདྲ། དད་པ་སྐྱེ་ཤེས་ཀྱི་མེད་ན་ཡང་འདྲ། དེ་མཐོང་དེ་བག་ཆགས་བཟང་པོ་ཅིག་འཁོར་འགྲོ་བ་ཡིན་པའི་ཕྱིར་ན་དེ་ནི་དེ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད། དེ་ཡང་སྔོན་མ་དེ་ནས་ད་ལྟ་རྣམ་ཐར་གྱི་ལོ་རྒྱུས་འདྲ་པོ་ཡོད་རེད་ལ། དེ་ནས་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་ཟེར། ད་དེ་སློབ་དཔོན་དབྱིག་གཉེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ད་ལྟ་དང་པོ་མངོན་པའི་བསྟན་པ་དེ་ཏོག་ཙམ་ཉམས་སོང་སྐབས་སུ་ལ་དེ་ནི་ཁོང་གི་དཔེ་མངོན་པ་སྦྱངས་ནས་དེ་ནི་དཔེ་མངོན་པའི་བསྟན་པ་སྤེལ་མཁན་འདྲ་པོ་ཅིག་བྱུང་བ་རེད་ལ། ད་ལྟ་མངོན་པ་མཛོད་ཟེར་ད་དེ་རྩོམ་མཁན་དེ་ཁོང་རེད་ལ། དེ་དཔེ་ད་ད་ལྟ་མཁས་གྲུབ་ཐམས་ཅད་ཀྱི་ནང་ནས་སློབ་དཔོན་དབྱིག་གཉེན་ཟེར་དུས་མངོན་པ་ལ་མཁས་ཤོས་འདྲ་པོ་བརྩི་གི་ཡོད་རེད་ལ། དེ་ནས་ཁོང་ལ་རང་ལས་མཁས་པའི་སློབ་མ་བཞི་ཡོད་རེད། དེ་ནས་དེ་ག་རེ་རེད་ཟེར་ན། མངོན་པ་རང་ལས་མཁས་པ་ཟེར་མཁན་དེ། ཤེར་ཕྱིན་རང་ལས་མཁས་པ་ཟེར་མཁན་དེ། ཚད་མ་རང་ལས་མཁས་པ་ཟེར་མཁན་དེ། འདུལ་བ་རང་ལས་མཁས་པ་དེ། དེ་འདྲས་ཅིག་གི་སློབ་མ་ཆེ་དྲག་ག་ཅིག་གི་བཞི་ཡོད་རེད། དེའི་ནང་ནས་མངོན་པ་རང་ལས་མཁས་པ་དེ་ད་ཁོང་ག་འདྲས་ཅིག་དང་པོ་བྱུང་གི་ལོ་རྒྱུས་འདྲ་པོ་དེ་ལ། དེ་ནས་སློབ་དཔོན་དབྱིག་གཉེན་དགུང་ལོ་ཆུང་ཆུང་གི་སྐབས་ལ་དེ་ཁོང་མངོན་པ་སྦྱངས། དེ་ནས་ནཱ་ལེནྡྲ་ལ་བཞུགས་ནས་མངོན་པ་སྦྱངས། ཁོང་གི་གཟིམ་ཆུང་གི་ནང་ལ་ཁོང་རང་གི་ཤག་གི་ནང་ལ་མངོན་པ་སྦྱངས། མངོན་པ་ཞོགས་ཀས་སྔ་པོ་མངོན་པ་གི་མདོ་ཀློག་མངོན་པ་སྦྱངས། དེ་འདྲ་བྱས་འདུག་སྟེ། དེ་ནས་དེའི་གི་ རྩིག་པའི་གི་ཟུར་དེ་ན་ལ་ཕུག་རོན་གཅིག་ཉལ་གི་ཡོད། ཕུག་རོན་གཅིག་དེ་ནས་ཕུག་རོན་ཏིག་ཏིག་རྔོན་པའི་གི་སྒྲ་དེ་གོ་བསྡད་གི་ཡོད། ཡང་དེ་ནས་ཁོ་རང་ནམ་ལངས་དུས་དེ་ཁོ་རང་འཕུར་འགྲོ་གི་ཡོད། ཡང་དོ་དགོང་དེ་ན་ཚུར་འོང་ནས་དེ་ན་ཉལ་འདུག་ཞོགས་ཀས་སློབ་དཔོན་དབྱིག་གཉེན་གྱི་རྔོན་པ་སྐྱོར་འོང་དུས་ཡང་དེ་ཁོས་གོ་བསྡད་གི་ཡོད། ཡང་སང་ཉིན་ཡང་དེ་ལྟར་དུ་ཁོ་རྟག་པར་དུས་རྒྱུན་དུ་རྔོན་པ་དེ་མང་པོ་གོ་བསྡད་གི་ཡོད་རེད། དེ་ནས་དེ་ཕུག་རོན་དེ་གྲོངས་ནས་དེ་ནས་ཁོ་མི་ལ་སྐྱེ་བ་བླངས། མི་ལ་སྐྱེ་བ་བླངས་ནས་དེ་ནས་དེ་གི་སློབ་དཔོན་དབྱིག་གཉེན་གྱི་སློབ་མ་རྔོན་པ་རང་ལས་མཁས་པ་སློབ་དཔོན་བློ་གྲོས་བརྟན་པ་ཟེར་མཁན་དེ་དེ་ནས་དེ་ལ་བརྟེན་ནས་སྐྱེ་བ་བཞེས་པ་རེད། སྐྱེ་བ་བླངས་པ་རེད་ཟེར་གི་ཡོད་རེད་ལ། དཔེར་ན་དུད་འགྲོ་ཡིན་ན་ཡང་ད་དེ་འདྲའི་ཟེར་དུས། དེ་སྐབས་ལ་ད་ཅི་སློབ་དཔོན་དབྱིག་གཉེན་གྱི་རྔོན་པ་སྐྱོར་རྒྱུ་རྔོན་པ་གསུང་ཡ་དེ་དཔེ་ཡག་པོ་རེད་བསམ་པའི་གི་དད་པ་དང་མོས་གུས་འདྲ་བོ་སྐྱེ་ཐུབ་འོས་ཀྱི་མ་རེད་དེ། ཡིན་ན་ཡང་བག་ཆགས་དེ་བཞག་བསྡད་དུས་དེ་རྔོན་པའི་སྡེ་སྣོད་དེ་མཇལ་འོང་དུས་དེ་ལ་དགའ་བ་དང་སྤྲོ་བ་འདྲ་བོ་སྐྱེ་ཡ་གཅིག་དང་། རྔོན་པའི་སྡེ་སྣོད་དེ་མཇལ་འོང་དུས་དེ་ལ་གོམས་པའི་གི་བག་ཆགས་འདྲ་བོ་ཅིག་སྐྱེས་ནས་དེ་ལ་ཤེས་རབ་ཆེན་པོ་ཅིག་སྐྱེས་ནས་དེ་ཁོང་དེ་མཁས་པ་བྱུང་ཐུབ་པ་དེ་འདྲ་གི་བག་ཆགས་འདྲ་བོ་ཡོང་གི་ཡོད་རེད་ལ། དཔེར་ན་དེ་ལྟ་བུ་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། དེ་ནས་ད་དེ་ལྟར་དུ་དུད་འགྲོ་ལ་ཡང་ཕན་ཐོགས་ཀྱི་ཡོད་རེད་ལ། དེ་ང་རང་ཚོ་ཡང་ཅིག་སྐབས་སྐབས་ལ་དད་པ་སྐྱེ་གི་རེད། སྐབས་སྐབས་ལ་དད་པ་སྐྱེ་གི་མ་རེད་དེ། ཡིན་ན་ཡང་མཇལ། ཡང་ནས་ཡང་དུ་བདེ་བ་ཅན་གྱི་ཞིང་ཁམས་ཡིད་ལ་བྱ་ན། དེ་འདི་བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ་ཡིན་གསུངས་ཡོད་རེད། དེ་རིང་སྔ་དྲོ་དེ་ཞུ་ན།